ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། པ་ལགས་ང་ཀ་ཡེ་ལ་སིག་ནེ་བྱས་རེད། སིག་ནེ་བྱས་རེད། སིག་ནེ་ག་པར་བྱས་རེད། དེ། ཨོ་འདི་རེད། འདི་པ་ལགས་སིག་ནེ་འདི་ལ་བྱས་ཀ་ཡེ་བྱས་རེད། སིག་ནེ་བྱས་རེད། ཨ་ནི། ཐོན་འགྲོ། སློབ་གྲྭ་ཡི་དེབ་རེད། ཀ་ཡེ་d'écriture རེད། དེ་རྣམས་སློབ་གྲྭ་ཡི་གེ་ཡག་པོ་བྲིས་ཡིན་པས། ཨ་མོ། དེ་རྣམས་ཡིག་གཟུགས་ཡག་ལ། དེ་རྣམས་ཡིག་གཟུགས་དཔེ་ཡག་པོ་འདུག་ཨོ་ད་སའིན་རྒྱག་དེ་སོ་སོ་ཕྲུ་གུ་སློབ་གྲྭ་འགྲོ་ཡོད་ན་དེ་དེབ་ཅེག་བྱས་བྱས་སའིན་རྒྱག་དགོས་འདུག་ད། ད་དེ་རྣམས་འདི་ཁར་ཌིག་ཊེཊ་བཏང་རྒྱུ་རེད། ཨ་མོ་ཌིག་ཊེཊ་དཔེ་ཡག་པོ་བཏང་འདུག་ཌིག་ཊེཊ་རྒྱ་ཚ་ཡག་པོ་དཔེ་ལེན་འདུག་དེ་རྣམས། པྲོ་གྷི་རེ་སི་ཆགས་འདུག་དང་པོ་ཌིག་ཊེཊ་བཏང་དུས་ག་ཚོད་རེད། Sept mots juste pour dix རེད། ཨོ་ད་དེ་ནས་ཡར་རྒྱས་འགྲོ་ཟེར་རོ། Neuf mots juste neuf། རྒྱ་ཚ་100་ནས་100་ལེན་ཟེར་ད། Neuf mots juste sur dix། 10 mots juste sur dix། Trois étoiles། ད་དེ་ལ་སིག་ནེ་ཆུག་རེད། ཨ་ལས་དེ་ལ་སིག་ནེ་ཆུག་ད། A fait signer chaque semaine par mes parents། ད་འདི་ཕྲུ་གུ་སློབ་གྲྭ་ལ་རོ་སྤྱོད་པ་ག་འདྲས་ཡོད་མེད་ཀྱི་མཚོན་རྟགས་ལ་འདི། བདུན་ཕྲག་རྟག་པར་སའིན་རྒྱག་དགོས་ད་འདི། Même quand il fait chaud dehors, on a Envie. Envie d'une glace au citron. Voici. Même quand il fait chaud dehors, on envie d'une glace au citron. Voici la recette des poussins givrés, mignons à regarder, très bons à déguster. ཨོ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་དེ་ཞོགས་ཀས་ཕྲུ་གུ་ལ་ཡི་གེ་བསླབ་རོགས། ད་ད་ལྟ་དེ་ངའི་སྐྱེ་དམན་གྱིས་རོགས་ང་ལ་བྷི་ལེག་ཕ་རའི་ཌེ་ལ་ནི་རྔན་པ་ཞིག་ཉོས་འདུག་ཨ་ནི་འདི་ངེད་ཀྱིས་ཨན་བོག་སིང་བྱེད་དགོས་བསམ་སོང་། ཨ་ནི་ཁྱེད་རང་ཚོ་ཉོ་ག་འགྲོ་ན་གོང་བཅག་འདུག་ལབ་ཟེར་རོགས། ཨ་ནི་འདི་ཨེ་པོལ་ཁ་ཅིག་ཨེར་པོཌ་བྱས། ཨ་ནི་འདི་སམ་སུང་གེ་ལེག་སི་བཌས་FE། ད་འདི་ཨམ་ཅོག་ལ་གྱོན་ཡ་འདི་རེད་རོ། ཨ་ནི་ད་འདི་ངས་ཨན་བོག་སིང་བྱེད་དགོས་བསམ་སོང་རོ། ཨ་ནི་འདི་ལ་གོང་བཅག་འདུག་ཟེར་རོ། འདི་ལ་གོང་བཅག་འདུག་ཟེར། འདི་ལ་སྒོར་མོ་ད་ལྟ་ཆ་ལ་རོ་བྷི་ལེག་ཕ་རའི་ཌེ་ལ་བདག་ཏི་ལ་རེད་ད་རོ། སྒོར་མོ་125་ལ་བཏང་ཤག་རོ། ཨ་ནི་འདི་ད་སྒོར་མོ་69་དང་པེ་99་ལ་བཏང་ཤག་རོ། འདི་ངས་ཁ་ཕྱེ་ཚར་ཡིན་རོ། ཡིན་ནའི་ངས་སྟོན་ཞུ་རོ། ཨ་ནི་འདི་ག་རེ་ལབ་ན་ད་མང་ཆེ་ཧ་གོ་གོ་རོ། འདི་ཨམ་ཅོག་ལ་གྱོན་ཡ་འདི་རེད། འདི་ཨམ་ཅོག་གྱོན་ཡ། ཨ་ནི་ད་འདི་དེའུ་ཡོད་དོ། འདི་ཨམ་ཅོག་གྱོན་ཡ་འདི་བྱེད་རོ། ཨ་ནི་འདི་ཨེ་པོལ་ཁ་ཅིག་རེད། ཨ་ནི་འདི་སམ་སུང་ཁ་ཅིག་ད་སམ་སུང་ཁ་ཅིག་འདི་ཁ་ཕྱེ་མེད་བ། ད་ངས་ཨན་བོག་སིང་བྱེད་འོ་འདི་ག་འདྲས་བྱོས་མེད་རོ། ཨ་ནི་ངའི་རོགས་པ་ཅིག་ཉོས་ཤག་རོ། འདི་ཡག་པོ་འདུག་ལབ། འདི་སྐད་ཕྱི་ལོགས་ལ་མར་གོ་མི་འདུག་ས། སོ་སོ་གྱོན་པ་ཡིན་ན། འདི་སམ་སུང་ཁ་ཅིག་དཔེ་ཡིན་མདོག་ཁ་པོ་འདུག་ད། ཨ་ནི་ཅ་ལག་འདི་འདིར་འདུག་ད་གོང་ཆེན་པོ་ཞེ་པོ་ཞེ་པོ་སྤྲད་ནས་ཉོས་ན་རོ། ཨ་ནི་འཕྲོ་བརླག་འགྲོ་ན་ཚར་རོ། འདི་སྔོན་ལ་ང་ལ་འདི་འདྲ་ཅིག་ཡོད་ད་རོ། ཡིན་ནི་གི་འདི་ཆུ་ནང་ཚ་འདི་འདྲ་བྱེད་རོ། ཨ་ནི་རྐང་གཅིག་བརླག་ཅིག་འཕྲོ་བརླག་འགྲོ་སོང་། འདི་སམ་སུང་གི་འདི་རོ། གོང་གི་ཡག་པོ་འདུག་རོ། སྒོར་མོ་69དང་པེ་99བྱས། ངའི་རོགས་པ་ཅིག་ཉོས་ཤག་འདི་རོ་བ། སྐེ་ཕྱི་ལོགས་ལ་ཅིག་འགྲོ་མི་འདུག་ས་འདི་གྱོན་ན། ཨོ་ད་དེ་ངའི་སམ་སུང་ཁ་ཅིག་དེ་ཨམ་ཅོག་གྱོན་ཡིན་པ། ཨ་ནི་ད་བདེ་པོ་འདྲ་བོ་ཞིག་འདུག་དོ། ད་གོང་ཆེན་པོ་ཞེ་པོ་ཞེ་པོ་སྤྲད་བྱས་དེ་ཚོ་བདག་པོ་མ་ཐོན་ན་ཡང་ལམ་སང་འཕྲོ་བརླག་འགྲོ་གི་འདུག་ལས་ཀ་བྱེད་པའི་སྐབས་དང་དེ་འདྲ་ལ་གྱོན་དུས་རོ། ཆུ་ནང་ལ་མར་ཚ་འདྲ་བྱེད་རོ། དེ་སྔོན་ལ་ང་ལ་གཅིག་ཡོད་ད་རོ། འདི་ཨེ་པོལ་ཁ་ཅིག་གཅིག་འདི་གྱོན་གྱིན་གྱོན་གྱིན་རྒྱུག་ཤར་གློད་རོ། མར་ཚ་གཅིག་ཆུ་ནང་ཚ་རོ། ལས་ཀ་བྱེད་ས་ལ་ཨ་ནི་འཕྲོ་བརླག་འགྲོ་ཞིག་ཏོ། གོང་ཏག་ཏག་འདྲ་བོ་ཞིག་སྤྲད་ཉོས་ན་ཡང་འཕྲོ་བརླག་འགྲོ་ན་གི་ཕངས་ཀྱི་མ་ར། འདི་ཚོའི་ནང་ལོགས་ལ་མི་འདུག་འདི་འདུག་ག་རེ་ཟེར། ཅར་ཇར་གྱི་འདུག་རོ། ཨ་ནི་སོ་སོ་མོ་བཱིལ་དང་ཡང་ཨེར་པོཌ་གཉིས་ཀ་ལ་ཅར་ཇར་བྱས་དོ། སམ་སུང་ལ་འདུག་ཨ་ནི་དེ་ཨེ་པོལ་ཁ་ཅིག་ལ་འདུག་གཉིས་ཀ་ལ་ཅར་ཇར་འདུག་དོ། འོ་འདི་དཔེ་ཡག་པོ་མཐོང་སོང་། ཨ་ནི་ཁྱེད་རང་ཚོ་ཉོ་ག་འགྲོ་ན་གོང་བཅག་འདུག་ཞུ་ཡིན་རོ། བརྙན་ཐུང་འདི་གཟིགས་བྱས་ཁྱེད་ཚོ་ཕན་ཐོགས་ཡོང་བའི་རེ་བ་ཡོད། གཞུག་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ཉི་མ་སྤྲོ་པོ་ཡོད་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་འདི་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་ཚང་མ་ལོ་གིས་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ཡང་ད་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།